ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཨ་མི་རི་ཀ་གི་ད་གསར་འགོད་གསལ་བསྒྲགས་ཟེར་ནས་མི་འདུག་གང་ལྟར་དེ་འདྲ་ཅིག་སྤེལ་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་གནད་དོན་དེ་དང་གཅིག་བྱས། གཉིས་པ་དེ་ཨ་ནི་ད་ཁ་རྩང་དེ་རིང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ནས་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཞིག་རེད་བཤད་བསྡད་པ་མ་ཟད། དེ་ནས་དེ་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ནས་དམིགས་བསལ་ཁོ་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ཡུ་ཁུ་རེན་གྱི་ད་ཅིག་ལོ་གཅིག་ནང་བྱུང་མ་མྱོང་བ་གི་དམིགས་བསལ་གྱི་ཁི་རི་མི་ཡ་ཟེར་ཡ་ས་ཁུལ་དེ་གཙོས་པའི་གི་ས་ཁུལ་མང་པོ་ལ་དྲག་རྒོལ་ཧ་ལས་པ་ཤུགས་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲའི་དང་མཉམ་དུ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་དེའི་གི་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་དཔུང་འཇུག་གི་ཐོག་ནས་ས་མཚམས་དེ་ལ་ཁོང་ཚོ་གི་ད་ས་ཆ་ཡ་དམིགས་བསལ་དེ་འདྲ་ཅིག་བཙན་ས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཟུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་པ་གནད་དོན་དེ་དག་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་གཅིག་གི་ཐོག་ནས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་རེད་ནི་རེད་མ་གཏོགས་བཟང་བའི་གི་ཆ་ནས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། དམིགས་བསལ་གྱི་ཨ་མི་རི་ཀ་གི་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏོན་ནས་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་ཡག་གི་ཆེད་དུ་ད་ཐབས་ཤེས་བཏང་ནས་ཅིག་ད་ནུས་ཤུགས་ཧ་ལས་པ་གི་མང་པོ་ཅིག་བཏོན་རེད་དེ། མཐའ་མ་དེ་ལ་ད་ཅིག་ར་ཤི་ཡ་གི་སྲིད་འཛིན་བ་ལ་དི་མིར་ཕུ་ཊིན་གྱིས་གཙོ་བོ་བྱས་པའི་གི་ཐོག་ནས་ད་གཡོ་སྒྱུ་འདྲ་མིན་འཁྲབ་རྒྱུ་བྱས་ནས་དུས་ཚོད་ཕར་འགྱངས་གཏོང་རྒྱུ་དང་ཨ་ནི་འདྲ་མི་འདྲ་བྱས་ནས་ད་གང་ལྟར་མཐའ་མ་དེ་ལ་ད་ཁོ་གཉིས་བར་ལ་ཨ་མི་རི་ཀ་གི་བཏོན་མི་གི་ཉི་མ་30་རིང་གི་ཞི་འགྲིག་དེ་ཡོང་མ་ཐུབ་པ་ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་པ་དེ་ནི་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་རབ་དང་རིམ་པ་ཨ་ནི་ཁོ་གཉིས་བར་ལ་ད་དམིགས་བསལ་གྱི་བར་འདུམ་དེ་ག་རེ་ལབ་དགོས་རེད་ད། ཅིག་དངོས་གནས་དྲང་གནས་ད་ཅིག་ནུས་པ་ཐོན་གི་མེད་པ། དེ་ནས་དམིགས་བསལ་གྱི་བ་ལ་དི་མིར་ཕུ་ཊིན་དེ་ད་དམག་འཁྲུག་མཚམས་འཇོག་བྱེད་ཡ་དེ་དང་འབྲེལ་བའི་གི་ཐོག་ནས་མོས་མཐུན་མེད་པ། ཨ་ནི་རྩེད་མོ་ཟེར་དང་འདྲ་ཅིག་གཙོ་བདེ་བ། དེ་ནས་དེ་བཞིན་གྱི་ད་ཨ་མི་རི་ཀ་ཁོང་ཚོ་གི་ཡིན་ན་ད་དུས་ཚོད་མང་པོ་ཞེ་པོ་ཅིག་གཏོང་རྒྱུ་དེ་ཚོ་ཡིན་ན་བེད་མེད་བཟོ་དང་འདྲ་ཅིག་ཆགས་འགྲོ་རྒྱུ། དེ་འདྲ་ཡིན་དུས་ཨ་ནི་ཁོང་ཚོ་ངོས་ནས་ད་དམིགས་བསལ་གྱི་ཅིག་ཞི་འགྲིག་དེ་ད་ཅིག་ཉི་མ་ངེས་ཅན་ནང་ལོགས་ལ་ལས་དོན་འདྲ་མ་བྱུང་བ་ཡིན་ན་དེ་ནི་མཚམས་འཇོག་ཡིན་ཞེས་བྱེད་ཀྱི་ཡིན་ཟེར་ཡ་གི་ད་དེ་འདྲ་གི་སྐད་ཆ་རབ་དང་རིམ་པ་མང་པོ་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཆགས་འདི་རེད། དེ་ཙམ་པ་ད་ཕྱི་ཟླ་དང་པོའི་གི་ཚེས་པ་1་ཉིན་མོ་དེ་ལ་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་དམིགས་བསལ་གྱི་གཏེར་ཁ་སྔོག་འདོན་དང་འབྲེལ་བའི་གི་ད་ཁོ་གཉིས་བར་ལ་གྲོས་ཆོད་ཅིག་བཞག་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་དེ་འདྲ་ཅིག་རེད་འདི་རེད། དེ་ཙམ་པ་ད་དེའི་ཚབ་ནས་ཨ་ནི་དམིགས་བསལ་གྱི་ཕྱི་ཟླ་ལྔ་པའི་གི་ཚེས་པ་2་ཁ་རྩང་རེད་ནི་རེད་བ། དེའི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན་ད་ཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ལྟ་ཁོང་ཚོ་གི་རྒྱལ་ཁབ་ཀྱི་གཞུང་ཅིག་ཡོད་རེད་བ། ད་གཞུང་དེ་ཡིན་ན་གཙོ་བོ་གཞུང་ཟེར་ན་ད་དེ་སྡེ་ཚན་ཅིག་ཡོད་རེད་བ། སྡེ་ཚན་དེ་གཙོ་བོ་ཨ་མི་རི་ཀ་གི་ཕྱི་སྲིད་དང་འབྲེལ་བ། འཛམ་བུ་གླིང་གི་ཕྱི་སྲིད་དང་འབྲེལ་བ་དེ་ནི་ཨ་མི་རི་ཀ་གི་བདེ་འཇགས་དང་ད་དེ་འདྲ་དང་འབྲེལ་བའི་ཐོག་ལས། འགན་གཙོ་བོ་ཁུར་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཤེས་བསྡད་ཀྱི་ཡོད་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་US Department of State ལབ་ཡ་དེ་རེད། ད་དེའི་གི་ཨ་ནི་མགྲིན་ཚབ་པ་ཡོད་རེད་བ། མགྲིན་ཚབ་པ་མོ་རང་གི་མིང་ལ་འདི་ལབ་ཀྱི་འདུག་བ། ཊ་མི་བྷུ་རུ་སི། མོ་གི་ད་གསར་འགོད་གསལ་བསྒྲགས་ག་རེ་བསྐྱངས་ཡོད་རེད་ཟེར་དུས་ཙམ་པ། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་འདིའི་གི་ད་གཙོ་འཛིན་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཀོ་རུ་བྷོ་ཁོ་རང་ཆགས་ནི་རེད། དེ་ཡིན་ཙམ་པ་ད། དེའི་གི་གསལ་བསྒྲགས་བསྐྱངས་དོན་མོ་རང་གི་གསལ་བསྒྲགས་བསྐྱངས་དོན་ནི་ལྟ་བ་ཡིན་ན། ཨ་ནི་ད། དེ་རིང་ནས་བཟུང་ཨ་མི་རི་ཀ་དང་ཨ་མི་རི་ཀ་གིས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་གི་ཐོག་ལ་བར་འདུམ་བྱས་བསྡད་པའི་ཐབས་བརྒྱ་ཇུས་སྟོང་བྱས་བསྡད་པ་དེ་ཨ་ནི་དེ་རིང་ནས་ཁོང་ཚོ་གིས་བྱེད་ཀྱི་མེད་ཟེར། ཁོ་རང་ཚོ་བར་འདུམ་བྱེད་མཁན་དེ་ཨ་ནི་འགན་འཁུར་རྒྱུ་ཡོད་རེད་པ། ད་དེ་མཚམས་འཇོག་བྱེད་ཀྱི་ཡིན། དེ་ཡིན་ཙམ་པ་ད་དེ་ནས་བཟུང་ཨ་ནི་ད་ལྟ་དམག་འཁྲུག་རྒྱག་བཞིན་པའི་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཁོ་རང་གཉིས་བར་ལ་ཨ་ནི་ད་ཅིག་ཐབས་ཚུལ་ཟེར་ན་མི་འདུག་གང་ལྟར་བརྒྱུད་ལམ་གི་ཐོག་ནས་ཨ་ནི་དམག་འཁྲུག་དེ་སེལ་རྒྱུ་ལ་འགན་འཁུར་རྒྱུ་ཅིག་རེད་མ་གཏོགས། དེ་རིང་ནས་བཟུང་ཨ་མི་རི་ཀ་གིས་བར་འདུམ་བྱས་བསྡད་པ་དེ་ད་མཚམས་འཇོག་བྱས་ནས་དེ་གི་ཐོག་ལ་འགན་འཁུར་གི་མེད་ཟེར་གསལ་བསྒྲགས་གསལ་པོ་བསྐྱངས་ཡོད་པ་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙམ་པ་ད་ག་རེ་གསལ་པོ་རེད་ཟེར་ན། ད་ཨ་མི་རི་ཀ་གི་ཐབས་བརྒྱ་ཇུས་སྟོང་བྱེད་ལེ་རེད་དེ། ཨ་ནི་མཐའ་མ་དེ་ལ་ད་ཞི་འགྲིག་དེ་ཡོང་མ་ཐུབ་ནས། དེ་ནི་ཨ་མི་རི་ཀ་ད་འུ་ཐུག་ཐབས་ཟད་ཟེར་ན་མི་འདུག་གང་ལྟར་ད་ཅིག་ཁོ་རང་ཚོ་གི་དཀའ་ལས་བརྒྱབ་ན་འབྲས་བུ་མ་ཐོན་པ་ཅིག་དེ་འདྲ་ཅིག་རེད་འོང་དུས། དེ་ནི་མཐའ་མ་དེ་ལ་ ད་ཁོ་རང་ཚོ་བར་འདུམ་བྱེད་ས་དེ་ནས་མར་ཕྱིར་འཐེན་བྱས་ཡོད་པ་ཆགས་འདུག་རེད། ད་སྔོན་མ་ཌོ་ནལ་ཊམ་ཕུ་ཁོ་རང་སྲིད་འཛིན་དང་པོ་སླེབས་ཡོང་དུས་ཁོ་རང་སྐད་ཆ་རྫིག་པོ་བཤད་རྒྱུ་དེ་ཅི་རེད་ཟེར་ན། ཉི་མ་གཅིག་ཙམ་གྱི་ནང་ལོགས་ལ་ཨ་ནི་ཁོ་གཉིས་དམག་འཁྲུག་དེ་ཁོ་རང་གིས་ཨ་ནི་མཇུག་སྡོམ་རྒྱག་རྒྱུ་ཡིན་པ་དང་། ཨ་ནི་དེའི་དམག་འཁྲུག་དེ་འདྲ་ཡིན་ན་ད་སྔོན་མ་ཇོ་བྷའི་ཌེན་སྐབས་སུ་ལ་བྱུང་བ་ཅིག་དེ་འདྲ་ཅིག་རེད། ཁོ་སྐབས་དེ་དུས་ཀྱི་ཨ་མི་རི་ཀ་གི་སྲིད་འཛིན་ཡིན་པ་ཡིན་ན་ཨ་ནི་ཅིག་དམག་འཁྲུག་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཡ་གི་ད་གང་དེ་འདྲ་གི་སྐད་ཆ་མང་པོ་བཤད་ནས་ཇོ་བྷའི་ཌེན་གྱི་སྲིད་གཞུང་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་ཡོད་པ་ཆགས་འདུག་ལེ་རེད། རེད་དེ་ཨ་ནི་ད་དངོས་སུ་ལས་ལག་བསྟར་བྱེད་པའི་སྐབས་སུ་ལས་ད་ཁོ་རང་གི་ཐོབ་རྒྱ་ཇུས་གཏོང་བྱས་ནས་ཕལ་ཆེར་ཉི་མ་ད་100་མ་ཟིན་ཙམ་བཏང་ཡོད་པ་བཤད་ཡོད་རེད། ཁོ་རང་ད་དེ་སྔོན་ཨ་མི་རི་ཀ་གི་སྲིད་དབང་དེ་ཚུར་ལེན་ནས་དེ་ནས་ཉི་མ་100་ཙམ་འཁོར་སོང་བ་དེ་ཡིན་ཙམ་པ་ད་དེ་ཚེ་ཉི་མ་གང་ཙམ་རིང་ལ་ཁོ་རང་གི་ད་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཡ་དེ་གི་ཐོག་ལ་དུས་ཚོད་བཏང་རེད་ཟེར་ན་མི་འགྲིག་གི་མེད་དེ་བས་དེ་འདྲ་ཅིག་རེད། ད་ནུས་ཤུགས་ཡོད་དགུ་རྩལ་སྤྲུགས་བཏོན་ནས་རེད་དེ། ཨ་ནི་མཐའ་མ་དེ་ལ་ད་མཇུག་འབྲས་གང་ཡང་མ་བྱུང་བའི་བཟོ་ལྟ་ར་གཅིག་གི་ཐོག་ནས་ཨ་ནི་ད་ཅིག་བར་འདུམ་བྱེད་ཡ་དེ་མཚམས་འཇོག་བཞག་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་དུས། ད་དེ་ཨ་ནི་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕྱོགས་གཉིས་ཀ་ནས་ལྟ་བ་ཡིན་ན་རེད། འཛམ་བུ་གླིང་སྤྱི་ཡོངས་ནས་ཆ་མཚོན་པ་ཡིན་ན་རེད། ཧ་ལས་པ་གི་ད་གནས་ཚུལ་སྡུག་ཅག་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་འཛམ་བུ་གླིང་ནང་ལ་ཨ་མི་རི་ཀ་ཟེར་རྒྱུ་དེ་གང་ཅིའི་གི་ཐད་ནས་ཡར་ལྟ་ས། ད་འཛམ་བུ་གླིང་ན་རྒྱལ་ཁབ་མི་རིགས་སུ་འདྲ་ཅིག་ཡིན་ན་ནོར་འཁྲུལ་མེད་མཁན་ཡོད་ལེ་མ་རེད་དེ། ཡིན་པ་ཡིན་ན་ད་གང་ཅིའི་གི་ཐོག་ནས་ལྟ་བ་ཡིན་ན་ཨ་མི་རི་ཀ་དེ་རྩེ་ཕུད་རེད་བསྡད་རྒྱུ་དེ་ཚང་མ་སྤྱི་ཡོངས་ནས་ཁས་ལེན་བྱེད་བསྡད་པ་དེ་འདྲ་ཅིག་རེད། ད་དེ་འདྲ་གི་རྒྱལ་ཁབ་སྟོབས་ཆེན་གཅིག་གི་བར་འདུམ་བྱེད་ཐབས་བྱེད་ཁོ་གཉིས་བར་ལ་དེ་འདྲ་བྱེད་ད་དེ་བྱེད་མ་ཐུབ་པ་ལམ་ལྷོང་མ་བྱུང་བ་ཡིན་དུས། ད་རྒྱལ་ཁབ་གཉིས་པ་ཅིག་སུ་ཡོད་རེད། སུ་གིས་བྱེད་ཐུབ་ཀྱི་རེད་ཟེར་རྒྱུ་ཡིན་ན་ད་ཕལ་ཆེར་མེད་པའི་བཟོ་ལྟ་འདྲ་ཅིག་ད་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ཆགས་ཚར་རེད། དེ་ཡིན་ཙམ་པ་ད་དམག་འཁྲུག་འཇིགས་སུ་རུང་བའི་གི་དམག་འཁྲུག་འདི་འདྲ་ཡིན་ན་ད་ཕྱོགས་གང་ཅིག་ལ་ཕན་ཐོགས་མེད་པའི་གི་དེ་ནས་ཧ་ལས་པ་གི་ལྟོ་གོས་ཆེན་པོ། དེ་ནས་དམིགས་བསལ་གྱི་མི་སེར་དེ་ཚོ་ཡིན་ན་ཧ་ལས་པ་གི་སྡུག་བསྔལ་ཆེན་པོ་མྱངས་བསྡད་པའི་དེ་རྒྱལ་ཁབ་སོ་སོ་གི་ཡིན་ན་འགྲོ་སོང་དེ་འདྲ་ཆེན་པོ་གཏོང་ནི་ལེ་རེད། དེ་ཙམ་པ་ད་གང་ཅིའི་གི་ཐད་ནས་བཤད་པ་ཡིན་ན་ད་རེས་ཨ་མི་རི་ཀ་བར་འདུམ་བྱེད་རྒྱུ་དེ་ནས་མར་ཕྱིར་འཐེན་བྱེད་རྒྱུའི་དངོས་སུ་གསལ་བསྒྲགས་བསྐྱངས་རྒྱུ། འདི་གི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ལ་གྱོང་ཆེན་པོ་ཅིག་མ་ཟད་པའི་གི་འཛམ་བུ་གླིང་ལ་ཨ་ནི་གྱོང་ཆེན་པོ་ཅིག་ད་དེ་འདྲ་རེད་ཟེར་ན་མི་འགྲིག་གི་མེད་དེ་བའི་གི་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཅིག་ཞུ་རྒྱུ་ཡིན། དེ་ནས་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ད་དྲག་རྒོལ་ཆེན་པོ་ཞེ་པོ་ཅིག་བྱེད་རེས་བྱེད་བསྡད་པ་དེ་འདྲ་ཅིག་ཆགས་ནི་རེད། དེ་ཙམ་པ་ད་དེ་གི་བརྒྱུད་རིམ་གི་ཐོག་ནས་ཁ་རྩང་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་ནས་ཕྱི་ཟླ་5་པའི་གི་ཚེས་པ་2་རེད་བ། དེ་ཉིན་མོ་དེ་ལ་ཁོ་རང་ཚོ་གི་ད་ཅི་ཟེར་གི་རེད། ཡུ་ཁུ་རེན་གི་དམག་མི་ཚང་མ་དེ་ད་ཁ་སི་གི་ས་ཁུལ་ནང་ལོགས་ནས་ད་མེད་པ་བཟོ་ཚར་ཡིན། ཁ་རྩང་སོང་ཁ་སི་གི་ས་ཁུལ་ནང་ལོགས་མང་པོ་རེ་ཕར་ཚུར་འཐོར་སོང་ལབ་གི་ཡོད་རེད་བ། ད་དེ་ཚོ་འཐོར་བ་དེ་ཚོ་ཚང་མ་མེད་པ་བཟོས་ནས། ད་ག་རེ་ལབ་དགོས་རེད། ཅིག་ཁ་སི་གི་ས་ཁུལ་ཡོངས་རྫོགས་དེ་ར་ཤི་ཡ་གིས་ལེན་ཚར་བའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་དང་། དེ་དང་མ་ཟད་པའི་གི་ཨ་ནི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུ་ཁུ་རེན་གཉིས་ཀྱི་ས་མཚམས་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་ཅིག་ཡོད་རེད་བ། འོ་དེའི་གི་ཉེ་འགྲམ་བར་དུ་ལས་ཨ་ནི་ད་ལྟ་ར་ཤི་ཡ་གིས་དཔུང་འཇུག་བྱས་ནས་ད་དེ་ནང་ལས་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་དམག་གི་ས་ཚིགས་ཁོ་གཉིས་བར་དུ་ལས་ད་ཅིག་བདག་དབང་སུ་གཅིག་ལ་མ་དབང་བ་གི་ས་ཆ་དེ་འདྲ་ཡོད་རེད་བ། བྷ་ཧྥོ་ཛོན་ལབ་ཡ། འོ་ད་དེ་འདྲ་ཅིག་གི་ས་ཆ་ཆུང་ཆུང་དེ་འདྲ་ཅིག་སུ་མི་ལབ་ཡ་ཡུ་ཁུ་རེན་གྱི་ས་ཆ་དེ་ནང་ལས་ཨ་ནི་ཡུ་ཁུ་རེན་གྱིས་བཟུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཤག་ད་དེ་ལ་སི་ཀུ་རི་ཊི་སི་ཊི་རིབ་ལབ་ཡ་དེ་འདྲ་ཅིག་རེད་ཤག་ས་ཆ་ཆུང་ཆུང་དེ་འདྲ་ཅིག་ཁོང་ཚོ་གིས་བླངས་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ར་ཤི་ཡ་གི་བདེ་སྲུང་བློན་ཆེན་གྱི་སྐད་ཆ་བཤད་པ་ཡིན་ན། དེ་སྔོན་མ་དེའི་སྔོན་གྱི་གཟའ་འཁོར་སྔོན་མ་དེ་ནང་ལོགས་ལ་ཨ་ནི་ར་ཤི་ཡ་གིས་དཔུང་འཇུག་ཆེན་པོ་བྱས་ནས་ད་ལྟ་དོ་ནེ་ཚི་ཀི་དང་ཁ་ཁིབ་ལབ་ཡ་དེའི་གི་ཤར་ངོས་ནས་ཨ་ནི་ཡུ་ཁུ་རེན་གྱི་གྲོང་སྡེ་བཞི་འདྲ་ཅིག་གསར་པ་ཨ་ནི་ར་ཤི་ཡ་གིས་དཔུང་འཇུག་བྱས་པའི་གི་ཁྲོད་ནས་བླངས་ཡིན་ཟེར་ནས་བཟུང་ཡིན་ཟེར་གི་རེད་བ། བཙན་བཟུང་བྱས་ཡིན་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་3་རེད་བ། དེ་རིང་དེ་ནས་ཙམ་པ་ད་དེ་རིང་འདི་ལ་ཡུ་ཁུ་རེན་གྱི་འཕུར་གྲུ་དང་དམིགས་བསལ་གྱི་འབར་མདེལ་དེ་འདྲ་གི་དྲག་རྒོལ་བྱས་ནས་ད་གཙོ་བོ་དེ་ཁི་རི་མི་ཡ་ཟེར་ཡ་ས་ཆ་དེ་དང་དེ་བཞིན་གྱི་ཨ་ནི་གཞན་པ་ད་ལྟ་མཚོ་ནག་པོ་གི་ཐོག་ལ་ཡོད་པའི་གི་འདི་གི་ར་ཤི་ཡ་གི་མཚོ་གྲུ་གཟིངས་བབས་ཚུགས་ཅིག་འདུག་བ། གྲོང་ཆེན་ཅིག་དེ་ནང་ལ་ཡོད་པའི་གི་གྲོང་ཆེན་ཅིག་ནོ་བོ་རོ་སིག་ལབ་ཡ་དེ་འདྲ་ཅིག་འདུག་ད་དེ་གཉིས་ནང་ལོགས་དྲག་རྒོལ་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ས་ཆ་མང་པོ་ལ་འཕུར་གྲུ་དང་དེ་འདྲའི་གི་འབར་མདེལ་དེ་འདྲ་གི་དྲག་རྒོལ་ད་བྱས་ནས་དེ་འདྲ་ཡིན་ན་ད་ལོ་གཅིག་ནང་ལོགས་བྱུང་མ་མྱོང་བའི་གི་དྲག་རྒོལ་ཆེ་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཨ་ནི་འཕུར་གྲུ་170་ཙམ་གྱི་དྲག་རྒོལ་བྱས་ཡོད་པ་དང་མཉམ་དུ་འབར་མདེལ་གྱི་རིགས་འདྲ་ཡིན་ན་ད་འཕུར་མདེལ་གྱི་དེ་འདྲ་ཟེར་གི་རེད་བ། འཕུར་མདེལ་14་ཙམ་ཅིག་བརྒྱབ་ཡོད་པ། 14་དེ་ད་ག་ས་དེ་འདྲ་མ་རེད། ད་ནུས་པ་ཆུང་བ་དེ་འདྲ་ནུས་པ་ཆེ་བ་དེ་འདྲ་ཡིན་པ་བཤད་བསྡད་ཀྱི་འདུག་དེ་ཙམ་པ་ར་ཤི་ཡ་གི་ངོས་ནས་དམིགས་བསལ་གྱི་གནམ་དམག་གི་བདེ་སྲུང་གི་ཡིན་ན་ཨ་ནི་འཕུར་གྲུ་83་ཙམ་ཅིག་ཁོ་རང་ཚོ་གི་ནུས་མེད་གཏོང་ཐུབ་ཡོད་ཚུལ་དེ་འདྲ་བཤད་བསྡད་ཀྱི་ཡོད། ད་གཞན་པ་དེ་ཚོ་ས་ཆ་ག་ས་ལ་བརྒྱབ་ཡོད་པ་དང་མཉམ་དུ་འཕུར་མདེལ་11་ནང་ལོགས་ནས་བརྒྱད་འདྲ་དེ་ཡིན་ན་ ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་སྤྲད་པའི་གི་འཕུར་མདེལ་ཡིན་པ། དེ་ཡང་ཨ་མི་རི་ཀ་གི་དམིགས་བསལ་གྱི་འཕུར་མདེལ་གྲགས་ཅན་Storm Shadow་ཟེར་ལབ་ཡ་དེ་འདྲ་འདུག་བ། ད་ཧ་ལས་པ་གི་ནུས་པ་ཆེན་པོ་དེ་འོ་དེ་འདྲ་རེད་རྒྱག་ཡོད་པ་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ས་ཁུལ་གཞན་པ་ད་ཀྱི་བཞི་ལྔ་ཙམ་ལ་དེ་འདྲ་རྒྱག་ཡོད་པ་བཤད་གི་འདུག་དེ་གཙོ་བོ་དེ་རྒྱབ་ས་དེ་ག་བ་རེད་འདུག་ཟེར་དུས་ཙམ་པ་ཁི་རི་མི་ཡ་ལ་ནི་ད་2014་ལོ་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་ཟེར་བའི་དེ་དང་མཉམ་དུ་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་མཚོ་ནག་པོ་གི་ཐོག་ལ་ཡོད་པའི་གི་ཨ་ནི་ད་ལྟ་གི་གྲུ་གཟིངས་སྤོ་ཚུགས་ཀྱི་གྲོང་ཁྱེར་ཅིག་འདུག་བ། ར་ཤི་ཡ་གི་འོ་དེ་གཉིས་ནང་ལ་རྒྱག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ད་ལྟ་གྲུ་གཟིངས་སྤོ་ཚུགས་གྲོང་ཁྱེར་དེ་ནོ་བོ་རོ་སིག་ལབ་འདུག་བ། དེ་འདྲ་ཡིན་ན་མཚོ་ནག་པོ་གི་ཐོག་ནས་ཨ་ནི་གྲུ་གཟིངས་སྤོ་ཚུགས་ཀྱི་གྲོང་ཁྱེར་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་ནང་ལ་དྲག་རྒོལ་ཆེན་པོ་ཅིག་བྱས་ནས་དེ་གི་ཐོག་ནས་མི་ལྔ་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་དང་མཉམ་དུ་ལ་ཨ་ནི་མི་མང་དེ་ཚོ་སྡོད་ས་གི་དང་ཁང་པ་དང་དེ་འདྲ་གི་ཐོག་ལ་གཏོར་རྒོལ་ཧ་ལས་པ་གི་ཆེན་པོ་ཕོག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ད་ལྟ་གྲོང་ཁྱེར་འདི་འདྲ་ཡིན་ན་གྲུ་གཟིངས་སྤོ་ཚུགས་ཀྱི་གྲོང་ཁྱེར་འདི་འདྲ་ཡིན་ན་ཛ་དྲག་གི་གནས་སྟངས་འོག་ལ་ད་ཁོ་རང་ཚོ་གི་བཀའ་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་དེ་དང་མཉམ་དུ་ལ་ཁི་རི་མི་ཡ་ནང་ལོགས་ལ་ད་དམིགས་བསལ་གྱི་དྲག་རྒོལ་བྱས་ནས་ཁི་རི་མི་ཡ་ནང་ལོགས་ཡོད་པའི་གི་ད་ལྟ་གི་ས་ཆ་གཅིག་ག་བ་རེད་ཟེར་དུས་ཙམ་པ་སེ་བ་སི་ཏ་པོ་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་འདི་འདུག་གནམ་དམག་དང་འབྲེལ་བའི་གི་དམག་གི་ས་ཚིགས་ཟེར་གི་རེད་བ། ས་ཆ་དེ་ལ་མིང་ག་རེ་རེད་འདུག་ཟེར་ན། འདི་རེད། ས་ཆ་དེ་ལ་མ་རེད། ད་ཁོ་རང་ཚོ་གི་གནམ་དམག་དེ་གི་སྡེ་ཁག་གི་མིང་ལ་ཁ་ཅ་Military Airfield ལབ་ཡ། འོ་དེའི་ད་ལྟ་གི་ས་ཆ་སེ་བ་སི་ཏ་པོ་ལབ་ཡ་དེའི་ནང་ལོགས་འདུག་དེ་ཡིན་ཙམ་པ་ད་དེའི་ལ་ལ་ས་ཆ་གཙོ་བོ་དམིགས་པའི་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱིས་ཁི་རི་མི་ཡ་ནང་ལོགས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ལོ་གཅིག་ནང་ལོགས་ལ་ད་བྱུང་མ་མྱོང་བའི་དྲག་རྒོལ་ཆེས་ཆེ་ཤོས་ཡིན་པ་དང་། སྒོས་སུ་ཁི་རི་མི་ཡ་ནང་ལོགས་དྲག་རྒོལ་ཆེ་ཤོས་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་གནས་སྐབས་རིང་ལ་ད་ལྟ་གི་ཁི་རི་མི་ཡ་ནང་ལོགས་ཡོད་པའི་གི་ཟམ་པ་ཆེན་པོ་ཞིག་ཡོད་རེད་བ། དེའི་གི་ཐོག་ལ་ད་མོ་ཊ་དེ་ཚོ་ཕར་ཚུར་འགྲོ་ཡ་དེ་ཚོ་གནས་སྐབས་རིང་ལ་སྐབས་དེ་དུས་ཆུ་ཚོད་4་ཙམ་རིང་ལ་ཨ་ནི་ཅིག་བཀག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དྲག་རྒོལ་ཆེན་པོ་ཕོག་རེད་བ། འོ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཁ་རྩང་ཁ་ཉིན་མོ་དེ་ཚོ་ལ་ལྟ་བ་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་1་དང་2། ད་དེ་འདྲར་བརྩིས་པ་ཡིན་ན་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་ནས་ད་ལྟ་ཡུ་ཁུ་རེན་ངོས་ནས་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་183་ཙམ་ཅིག་དང་། དེ་ནས་དེ་བཞིན་གྱི་དམིགས་བསལ་གྱི་མགྱོགས་མདེལ་གྱི་དེ་རིགས་འདི་འདྲ་ཡོད་རེད་བ། Ballistic Missiles ལབ་ཡ། ད་དེ་འདྲ་ཆེན་པོ་གཉིས་འདྲ་བྱས། ད་དྲག་རྒོལ་ཧ་ལས་པ་བྱས་ནས་ཨ་ནི་གཏོར་སྐྱོན་ཆེན་པོ་ཚད་མེད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ཁོ་རང་གཉིས་ཀྱི་ས་ཆ་ཟེར་དམག་འཁྲུག་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཅིག་རྒྱ་ཁྱབ་ཇེ་ཆེ་དུ་འགྲོ་བཞིན་པ་ཅིག་རེད་མ་གཏོགས་པའི་གི་བཟང་བའི་གི་ཆ་ནས་ད་འགྱུར་བ་གང་ཡང་འགྲོ་གི་མེད་པ། དེ་ཙམ་མ་ཟད་པའི་གི་དམིགས་བསལ་གནས་ཚུལ་ཅི་རེད་ཟེར་ན། ད་ཨ་མི་རི་ཀ་དང་ཁོ་གཉིས་བར་ལ་བར་འདུམ་བྱེད་ཡག་གི་ད་ཅིག་གཙོ་བོ་འདྲ་ཅིག་བྱས་བསྡད་རྒྱུ་དེ་ད་དོན་ནས་ད་ད་ལྟ་ཡིན་ན་ཁོ་གཉིས་དེ་དམག་འཁྲུག་དེ་ལ་སུ་གཅིག་གིས་བར་འདུམ་བྱེད་མཁན་མེད་པའི་ད་རང་ལངས་ཆ་ལངས་ལྟ་བུ་འདྲ་ཅིག་ཆགས་ནས། ད་དམག་འཁྲུག་དེ་ཅིག་ཉེན་ཁ་ཇེ་ཆེར་འགྲོ་རྒྱུ་ལ་བཤད་རྒྱུ་བྱེད་མཁན་མང་ཆེ་བ་གིས་དེ་འདྲ་ཅིག་ལབ་བསྡད་པའི་གི་གནད་དོན་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་དེ་འདྲ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།